བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་25་དང་ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་13་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་དུ་རྒྱ་གར་གྱི་མངའ་སྡེ་ཡོངས་རྫོགས་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་11་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་སྣེ་ཁྲིད་འོག་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཐུན་མོང་ནས་ཐེངས་དང་པོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་བརྩེ་གོང་འཕེལ་དང་ནང་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་ཀྱི་མཛད་འགན་ལ་ཆེ་བསྟོད་དུ་ཀ་རུ་ན་རཏྣ་ཞེས་པའི་བྱམས་བརྩེའི་གཟེངས་རྟགས་ཤིག་འབུལ་བཞེས་གནང་ཡོད་པ་རེད། བརྟན་བཞུགས་བསྟར་འབུལ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ནནྡ་ཀུ་མར་ལགས། ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏར་ཏ་རག་ལགས་ཀྱིས་གཙོས་པའི་རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་བ་400་ལྷག་ནས་ལྷན་འཛོམས་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་དུ་བཞུགས་སྒར་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67་པ་དེ་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་མཚོན་ན་གཟའ་འཁོར་འདིའི་རེས་གཟའ་མིག་དམར་ཏེ་གསུམ་བཅུའི་དུས་དྲན་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷི་རན་ལགས་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བྷ་ཧྥེ་ཛར་ལགས། ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གྷེར་ཕོ་ཏི་རིང་ལགས་དང་ནང་བཞིན་དམིགས་བསལ་གདན་ཞུས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་གྲས་དང་། བྷ་རད་ཏི་བད་ས་ཡོག་མན་ཆེ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས། གཞན་ཡང་དམིགས་བསལ་སྐུ་མགྲོན་དུ་རྒྱ་གར་དང་ཨ་རི། འཇར་མ་ནི། ཨོ་སི་ཀྲེ་ལི་ཡ། ལ་ཏི་ཝི་ཡ། ཨི་ཊ་ལི། ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་ནས་གྲོས་ཚོགས་འཐུས་མི་དང་གསར་འགོད་པ། བོད་དོན་རྒྱབ་སྐྱོར་བ་མང་དག་ཅིག་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གི་གསུང་བཤད་གནང་ཡོད་ལ། དུས་དྲན་མཛད་སྒོར་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པས་དེང་སྐབས་འཛམ་གླིང་ནང་དུ་རྩོད་རྙོག་སེལ་ཆེད་དམག་འཁྲུག་དང་འཚེ་བའི་བྱ་སྤྱོད་ཚད་ལས་བརྒལ་བ་ལག་བསྟར་བྱེད་བཞིན་པའི་དུས་སྐབས་འདིར། བོད་མི་ཚོས་འཚེ་མེད་ཞི་བའི་ལམ་ནས་བོད་ཀྱི་རང་དབང་དང་དྲང་བདེན་གྱི་འཐབ་རྩོད་བྱེད་བཞིན་པར་བསྔགས་བརྗོད་དང་། བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱས་པའི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ལ་སྐྱོན་འཛུགས་དང་སྦྲགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་ཐོག་རྒྱ་ནག་གཞུང་གི་ཐེ་བྱུས་ལ་ངོས་ལེན་རྩ་བ་ནས་མེད་པ་ནན་བརྗོད་གནང་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་རྒྱ་གར་གྱི་ས་ཁུལ་ཁག་དང་། ཨ་རི། ཨོ་སི་ཀྲེ་ལི་ཡ། ཡུ་རོབ། དབྱིན་ཡུལ། ཉི་ཧོང་སོགས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཡོངས་རྫོགས་སུ་གསུམ་བཅུའི་དུས་དྲན་སྲུང་བརྩི་དང་གཞི་རྒྱ་ཆེ་བའི་སྒོ་ནས་ཞི་བའི་གོམ་བགྲོད་ལས་འགུལ་སོགས་སྤེལ་ཡོད་པ་རེད། ལྷག་པར་དུ་གསུམ་བཅུའི་དུས་དྲན་ཉིན་མོར་འཛམ་གླིང་ཡུལ་གྲུ་ཁག་གི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་སོགས་སུ་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་ལ། ཁེ་ན་ཌའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བར་དེ་སི་མཆོག་གིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་དང་། བོད་མིའི་རང་དབང་སྒེར་ལངས་ཉིན་མོར་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་མ་ཟད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་སི་མིཐ་ལགས་ཀྱིས་ཀྱང་ཨོ་གླིང་གྲོས་ཚོགས་སུ་གསུམ་བཅུའི་དུས་དྲན་ངོ་སྤྲོད་དང་བོད་མིར་གདུང་སེམས་མཉམ་སྐྱེད་ཀྱང་ཞུས་ཡོད་པ་རེད། གྲོས་ཚོགས་སུ་བོད་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་དང་འབྲེལ། ཡང་གསུམ་བཅུའི་དུས་དྲན་དང་བསྟུན་ཆེད་རྒྱ་ནག་ལ་ཁ་གཏད་ཆེད་བཙུགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པའི་ཟུང་འབྲེལ་ཚོགས་གཙོ་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་གིས་ཨོ་གླིང་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་གྲོས་འཆར་ཞིག་ཀྱང་བསྣམས་ཕེབས་འདུག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་ནང་དུ་འདོན་སྤེལ་གནང་བའི་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་གྲོས་འཆར་དེ་བཞིན་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་ཚོགས་པ་ཁག་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམས་ནས་རྒྱབ་སྐྱོར་གནང་བ་ཞིག་ཡིན་པ་དང་། གྲོས་ཆོད་འདི་འདྲ་བ་ཞིག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འོག་མའི་ནང་དུའང་སྤྱི་ཟླ་3་པའི་ཚེས་5་ཉིན་ལ་གཏན་འབེབས་གནང་ཐུབ་པ་བྱུང་འདུག། རྩ་བའི་གྲོས་ཆོད་འདིའི་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་། མགོན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་ལ་ཆེ་བསྟོད་ཞུས་ཤིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་གནང་སྐོར་ཕྱིའི་སྲིད་གཞུང་ནས་ཐེ་བྱུས་མི་ཆོག་པའི་བསྐྱར་ནན་དང་། ནང་བཞིན་རྒྱ་ནག་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་ནན་སྐུལ་བཅས་འཁོད་ཡོད་པ་རེད། སྐུའི་ཡང་སྲིད་ངོས་འཛིན་གནང་སྐོར་རྒྱ་ནག་གཞུང་ནས་ཐེ་བྱུས་མི་ཆོག་པའི་ནན་བརྗོད་དང་། བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱ་ནག་གཞུང་ནས་བོད་རྒྱ་འབྲེལ་མོལ་སླར་གསོ་དགོས་པའི་གནད་དོན་འདི་དང་འབྲེལ། བཞུགས་སྒར་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་དང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8་པ་བཅས་ཀྱི་སྤྱི་བསྒྲགས་སོ་སོའི་ནང་དུའང་གོང་ཞུས་གནད་དོན་ཁག་གསལ་པོར་བཀོད་ཡོད་པ་རེད། དེ་ཡང་བཞུགས་སྒར་དུ་སྤྱི་ཟླ་3་པའི་ཚེས་7་ནས་9་བར་ཉིན་གྲངས་གསུམ་གྱི་རིང་རྒྱལ་ཁབ་ཁག་32་ནས་བོད་དོན་རྒྱབ་སྐྱོར་བ་100་ལྷག་ལྷན་འཛོམས་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། དམིགས་བསལ་ཚོགས་འདུ་དེའི་ཐོག་ལ་ཕེབས་པའི་ཚོགས་བཅར་བ་རྣམས་ཐུན་མོང་ནས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་རྡ་རམ་ས་ལའི་སྤྱི་བསྒྲགས་ཞེས་པ་ཡོངས་ཁྱབ་གནང་ཡོད་པ་རེད། རྡ་རམ་ས་ལའི་སྤྱི་བསྒྲགས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་དང་། འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་ཀའེ་མུ་ར་ལགས་བཅས་གཙོ་བཞུགས་ཐོག་ནས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཡོངས་ཁྱབ་གནང་ཡོད་པ་དང་། སྤྱི་བསྒྲགས་འདིའི་ནང་ལ་ཚོགས་བཅར་བ་ཐུན་མོང་ནས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བསྐྱར་ནན་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་ཡོང་བའི་སྐུལ་འདེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་བཀའ་བཟང་ལ་སྤྱི་མོས་ཀྱི་རྒྱབ་སྐྱོར་དང་འབྲེལ། རྒྱ་ནག་གཞུང་ནས་བོད་མིའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་ལ་ཐེ་བྱུས་བྱས་པ་ནི། རྒྱལ་སྤྱིའི་ཁྲིམས་སྒྲིག་དང་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་པ་ནན་བརྗོད་དང་། ནང་བཞིན་བོད་མིའི་སྒྲིག་འཛུགས་འདི་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་གཞུང་ཁོ་ན་དེ་ཡིན་པ་ངོས་འཛིན་དང་། རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡང་ན་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་ནན་སྐུལ་སོགས་བྱས་ཡོད་པ་རེད། We recommit to intensifying global advocacy, documenting human rights violations, and sustaining international attention on the situation in Tibet until a just and lasting resolution is achieved. གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་གསོན་ཤུགས་ལྡན་པའི་ཐོག་ནས་རྒྱུན་གནས་ཐུབ་པ་འདི་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གང་པོར་བོད་དང་བོད་མིའི་ཐོག་ལ་བསྐྱངས་པའི་མཛད་འཕྲིན་ལས་བྱུང་བ་ཞིག་ཡིན་སྐོར་དྲན་སྐུལ་དང་སྦྲགས། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་མུ་མཐུད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་ཡོད་པ་རེད། Our fight is based on truth and justice. You know, we continue to follow the middle way policy as proposed by His Holiness the Dalai Lama, supported by the larger number of Tibetans, and unanimously approved by the Tibetan Parliament in Exile way back in 1997. And His Holiness reiterated that he'll continue to follow the middle way policy because we don't find anything wrong with the middle way policy. What is wrong is why China is not responding to a pragmatic approach of His Holiness the Dalai Lama. ཕྱོགས་མཚུངས་ཚོགས་འདུ་འདིའི་མཇུག་བསྡོམས་མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཚོགས་འདུའི་མཇུག་སྒྲིལ་ཉིན་ཚོགས་བཅར་བ་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་བྱུང་བའི་དུས་བཟང་སྐོར་ལ་གསུངས་ཤིང་། ཐེངས་འདིའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་བ་འདིའི་བརྒྱུད་བོད་དོན་ལ་རྒྱབ་སྐྱོར་གྱི་སེམས་ཤུགས་དང་འདུན་པ་འཕར་མ་ཞིག་སྤྲད་པ་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We recognize that this gathering marks not an end, but the birth of a renewed collective journey toward the resolution of the Sino-Tibet conflict and the fulfillment of the aspirations of the Tibetan people. བཞུགས་སྒར་དུ་སྤྱི་ཟླ་3་པའི་ཚེས་7་ནས་9་བར་ཉིན་གྲངས་གསུམ་རིང་ལ་སྐོང་ཚོགས་གནང་བའི་དམིགས་བསལ་ཚོགས་འདུ་དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་བསྡུ་སྐོང་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་མཐུན་འགྱུར་གནང་བ་ཞིག་ཡིན་པ་རེད། ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་བསྡུ་སྐོང་དང་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་མཐུན་འགྱུར་འོག་སྤྱི་ཟླ་3་པའི་ཚེས་12་དང་13་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ་རྒྱ་གར་གྱི་མངའ་སྡེ་ཡོངས་རྫོགས་ནས་བོད་དོན་རྒྱབ་སྐྱོར་བ་300་ལྷག་ལྷན་འཛོམས་ཐོག་ནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་8་པ་དེ་སྐོང་ཚོགས་ཀྱང་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ཚོགས་ཆེན་གྱི་དབུ་འབྱེད་དང་མཇུག་བསྡོམས་མཛད་སྒོའི་སོ་སོའི་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་ལ་རྒྱ་གར་རྒྱལ་ཡོངས་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གཏན་འབེབས་གནང་བའི་བསྒྲགས་གཏམ་ཞིག་ཡོངས་ཁྱབ་གནང་ཡོད་པ་དང་། བསྒྲགས་གཏམ་འདིའི་ནང་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་དང་བོད་མིའི་མངོན་འདོད་ལ་རྒྱབ་སྐྱོར་བསྐྱར་ནན་དང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་དང་ཁོར་ཡུག་གཏོར་བཤིག་གཏོང་བའི་སྲིད་བྱུས་ལ་ཐུགས་འཚབ་བསྟན་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་ལ་སྐྱོན་བརྗོད་གནང་འདུག། Conference rejected China's claim over the reincarnation of His Holiness 14th Dalai Lama and uphold the century-old traditions on reincarnation by the Gaden Phodrang Trust, जो इनका वहाँ में वो century old जो चल रहा है। ལྷག་པར་དུ་བསྒྲགས་གཏམ་འདིའི་ནང་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་སྒྲིག་འཛུགས་འདི་ཉིད་བོད་མིའི་ཁྲིམས་མཐུན་གྱི་གཞུང་ཞིག་ལ་ངོས་འཛིན་ཡོང་བ་དང་། བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་བོད་མིའི་སྒྲིག་འཛུགས་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པ་དང་། རྒྱ་གར་གཞུང་གི་ངོས་ནས་ཀྱང་རྒྱལ་སྤྱིའི་སྟེང་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་བར་བོད་དོན་གླེང་སློང་དགོས་པའི་ཞབས་སྐུལ་དང་། ནང་བཞིན་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་དང་སྦྲགས། ཚོགས་བཅར་བ་རྣམས་ནས་རྒྱ་གར་ནང་དུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ནུས་པ་མཐོར་འདེགས་སུ་གཏོང་རྒྱུའི་ཆོད་སེམས་དང་བཅས་ཚོགས་ཆེན་མཇུག་སྒྲིལ་གནང་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུ་བཞུགས་ཐོག་བོད་ཕྲུག་གི་ཤེས་ཡོན་དང་བདེ་དོན་མ་དངུལ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་57པ་དེ་སྐོང་ཚོགས་ཀྱང་གནང་ཡོད་པ་རེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་57པ་འདིའི་ཐོག་སྔ་ལོའི་གྲོས་ཆོད་གཏན་འབེབས་དང་ལག་བསྟར་རྗེས་ཤུལ་ལ་བསྐྱར་ཞིབ་དང་། རྩིས་ལོ་2025-26ལོའི་བར་བརྒལ་བཀའ་འཁྲོལ་རྗེས་ཤུལ་གྱི་རྩིས་ཁྲ་དང་། ནང་བཞིན་རྩིས་ལོ་2026-27ལོའི་སྔོན་རྩིས་འཆར་འབུལ་བཅས་ཀྱི་ཐོག་ལ་བཀའ་བསྡུར་དང་དེ་འབྲེལ་གྲོས་ཆོད་གཏན་འབེབས་བཅས་གནང་ཡོད་པ་རེད། དེ་བར་ན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོས་ལས་གཞི་ཞིག་དབུ་འཛུགས་གནང་ཡོད་པ་བཞིན། ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེ་ཡི་ཚོགས་ཆེན་ཐེངས་གསུམ་པ་དེ་ཚོགས་ཡོད་པ་རེད། ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་གཙོ་བཞུགས་གནང་ཡོད་པ་རེད། ལྷག་པར་དུ་ད་རིང་ཚོགས་ཆེན་ཉིན་གཉིས་པའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཉིན་གྲངས་གཉིས་རིང་ལ་འཚོགས་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེ་ཡི་ཚོགས་ཆེན་ཐོག་ལ་ཆོས་སྡེ་དང་རིག་གཞུང་ལྟེ་གནས་ཁག་49གི་འབྲེལ་ཡོད་རྣམ་པ་མཉམ་ཞུགས་གནང་ཡོད་པ་དང་། ཚོགས་ཆེན་ཐེངས་གསུམ་པ་འདིའི་ཐོག་ལ་གཙོ་བོ་གྲངས་འཛིན་དཔེ་མཛོད་ཀྱི་དྲ་ཚིགས་སྤྱན་འབུལ་དང་དགོངས་ཚུལ་བརྗེ་ལེན་སོགས་གནང་གི་ཡོད་པ་རེད་འདུག། ད་ད་ལྟའི་གི་ཚོགས་འདུ་འདིའི་ནང་ལོགས་ང་ཚོ་གི་ལས་རིམ་འདྲ་བོ་བྱས་ཡོད་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གཙོ་བོ་ཅིག་ད་ཆེད་ལས་པའི་གི་གཏམ་བཤད་དང་དེ་ཚོ་བྱས། འདི་དང་ནང་བཞིན་གྱི་ད་གཙོ་བོ་གལ་ཆེ་ཅིག་ད་ང་ཚོ་གི་འདས་པའི་གི་ལོ་གཉིས་ཅིག་གི་ནང་ལོགས་ལ་ད་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་དྲ་ཚིགས་དེ་ལ་ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་ཟུང་འབྲེལ་གྱི་ཐོག་ནས་དྲ་ཚིགས་དེ་བཟོས་པ་རེད། ད་དེ་དྲ་ཚིགས་དེ་ལ་ཆ་ཚང་ཅིག་ད་ལྟ་བཟོས་ཚར་རེད། དེ་བཟོས་ཚར་དུས་ཙམ་པ་ད་དྲ་ཚིགས་དེ་ད་ལྟའི་ཆ་ལ་ག་འདྲ་ཅིག་ཆགས་ཡོད་མེད་དེ་ཨ་ནི་ཁོ་རང་ཚོ་ལ་སྤྱན་འབུལ་ཞུ་ཡ་ཅིག་ཡོད་རེད་བ། འདི་དང་འདི་གི་ཁྱད་ཆོས་ག་འདྲ་ཡོད་མེད་འདི་འདྲ་ཆ་ཚང་ཅིག་ཞུ་ཡ་གི་ཅིག་གཙོ་བོ་འདྲ་བྱས། འདི་ནང་བཞིན་གྱི་ཨ་ནི་དགོན་སྡེ་སོ་སོའི་ནང་ལོགས་ལ་ད་ཡིག་ཆ་བཤེར་འབེབས་དང་འདི་འདྲ་བྱས་བཞག་དུས་ཙམ་པ་ད་དེའི་ཐོག་ལ་ད་ལྟའི་གི་གནས་སྟངས་ག་འདྲ་ཆགས་ཡོད་མེད། ཡིག་ཆ་ག་ཚོད་ཅིག་གི་ད་བཤེར་འབེབས་གྲུབ་ཡོད་མེད་འདྲ་བྱས། ད་དེའི་གི་ཐོ་འདྲ་ཅིག་ཞུས་པ་ཡིན་ན་ད་ལྟ་ང་ཚོའི་ཆོས་རིག་ལས་ཁུངས་ཀྱི་ད་ལྟ་མཉམ་དུ་བཟོས་བཞག་པའི་གི་ད་ལྟ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ད་ལྟ་དཀར་ཆག་མཉེན་ཆས་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟ་ཡིག་ཆ་ཐོ་འགོད་བྱུང་བཞག་པ་དེ་750000ཙམ་ཡོད་རེད། 750000ཙམ་བྱས། ཨ་ནི་ཡིག་ཆ་བཤེར་འབེབས་ད་ལྟ་ང་རང་ཚོ་རང་དངོས་སུ་གི་ཆོས་སྡེ་ཁག་ནང་ལོགས་ལ་ཕྱིན་ནས་ཡིག་ཆ་བཤེར་འབེབས་གྲུབ་པ་ཅིག་ཡོད་རེད། དེ་1500ཙམ་ཙམ་ཞིག་ད་ལྟ་བཤེར་འབེབས་གྲུབ་ཟིན་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་རྒྱལ་ས་ལྡི་ལིར་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་ཆེན་ཐེངས་24པའི་ཉིན་གསུམ་གྱི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་བདེ་སྐྱིད་ལགས། བོད་མི་མང་སྤྱི་འཐུས་རྣམ་པ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་པད་མ་གྲུབ་དབང་ལགས། སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། སྤྱི་ཟུར་ཁག་ཅིག་དང་ནང་བཞིན་སྐབས་24པའི་བདམས་ཐོན་དབུས་རྒྱུན་རྣམ་པ་སོགས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་ཆུ་བཞི་སྒང་དྲུག་དྲ་ཚིགས་དབུ་འབྱེད་དང་། ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་བདེ་སྐྱིད་ལགས་ནས་ཉི་མ་ཆོས་སྒྲོན་ལགས་ཀྱིས་བརྩམས་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དཔེ་དེབ་ཅིག་དབུ་འབྱེད་གནང་འདུག། མཚམས་འདི་ནས་བདུན་གཅིག་གི་བོད་དོན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།